ཀེ་སེ་ཨ། ཀེ་སེ་ཨ་ལོ། འོ་དེ་ཨེ་ཕོན་དེ་འོ་དེ་གྱོན་འོ་དེ་གྱོན་ཨ། ད་ངེད་ཀྱི་ཁ་སང་དེ་ག་རེ་ལབ་ཡོད་ལབ་ན། ཨ་ནི་ལུས་ཀྱི་ཆ་ཤས་ངོ་སྤྲོད་ལབ། ལུས་ལབ་ན་བོ་ཌི་ལབ་དགོས་རེད་བ། ཆ་ཤས་ལབ་ན་པཱར་ཊི། འོ་དེ་ངོ་སྤྲོད་བྱེད་ངོ་སྤྲོད་བྱེད། དེ་ནང་ལ་ངོ་སྤྲོད་བྱེད་དུས་ཙམ་པ་ལ། དང་པོ་ངེད་ཀྱིས་འདི་ཚོ་ཆ་ཚང་ཅིག་ལབ་ཡོད། སྤུ་གུ་གཅིག་གཅིག་ལ་ཨ་ནི་མཛུ་གུ་བཙུགས་བཅུག་ཡོད་རེད་བ། སྤུ་གུ་གཅིག་གཅིག་ལ་མཛུ་གུ་བཙུགས་བཅུག་ཚང་མས་ཀྱི་ད་ལྟ་མང་ཆེ་གིས་ཡག་པོ་ཅིག་ཤེས་ཤག་རེད་བ། ཨ་ནི་དེ་ཡག་པོ་རེད་བ། ཤེས་སོང་ད། ཨ་ནི་ད་ལྟ་དེ། ད་མིག་སྤུ་ལབ་ན་དེ་ཁྱེད་ལ་གི་ཐིག་ག་བ་ལ་འཐེན་བཞག་འདུག་དེ་དེ་མིག་སྤུ་ལ་འཐེན་བཞག་འདུག་ཨ། མིག་སྤུ་འདི་ལ་ལྟའོ། མིག་སྤུ། མ་གི་གུ་མི་ག་མིག་པ་ཞབས་ས་པ་བཏགས་སྤ་ཞབས་ཀྱུ་སྤུ། མིག་སྤུ་ལབ་འདི་འདུག་ཨ། དེ་ལ་རྗེས་མ་མིག་སྤུ་ག་ཡི་རེད་ལབ་དུས་ཙམ་པ་ལ། ཨ་ནི་ཅིག་སྐྲ་ལ་མཛུ་གུ་བཙུགས་ཡ་ལ་སོགས་པ། མིག་ལ་མཛུ་གུ་བཙུགས་ལ་སོགས་པ་དེ་འདྲ་མ་ཡིན་པ། མིག་སྤུ་ལབ་ན་འདི་དེ་འདུག་ཨ་ལབ། ཧ་གོ་སོང་ཨ། ཨ་ནི་རྣ་ཅོག་ལབ་ན་རྣ་ཅོག་ལབ་ན་རྣ་ཅོག་གི་རྣ་དེ་ག་རེ་རེད། ར་ན་བཏགས་རྣ་བྲིས་ཀྱི་རེད་ད། ས་ན་བཏགས་སྣ་བྲིས་ཀྱི་མ་རེད་ད། རྣ་ཅོག་གི་རྣ་དེ་ག་དུས་ནས་ག་རེ་བྲིས་དགོས་རེད་ལབ་ན། ར་ན་བཏགས་རྣ་ལབ་ནས་བྲིས་དགོས་རེད། ཧ་གོ་སོང་ཨ། རྣ་ཅོག་རྣ་ཅོག་ལབ་ན་ང་ཚོ་གི་རྣ་ཅོག་གི་ལས་ཀ་ག་རེ་རེད། སྒྲ་གོ་ཐུབ་དགོས་རེད་བ། སྒྲ་གོ་ཐུབ་དགོས་རེད་བ། ཡིན་དུས་ཙམ་པ་སྒྲ་ག་རེ་གོ་ཐུབ་རེད་ལབ་ན། གཞས་ཉན་དུས་སྒྲ་གོ་ཐུབ་རེད། མིས་སྐད་ཆ་བཤད་དུས་སྒྲ་གོ་ཐུབ་རེད་རེད་བ། སྒྲ་གོ་ཐུབ་རེད། རྣ་ཅོག་གི་ཁ་འདི། ཁ་འདི་འདི་འདུག་བ། ཁ་འདི་འདི་འདུག་བ། ཁ་འདི་གིས་ག་རེ་བྱེད་དགོས་རེད་ལབ་ན། ནི་ང་ཚོ་ཁ་ལག་ཟ་ཐུབ་ཀྱི་རེད། ཁ་ཡིས་སྐད་ཆ་བཤད་ཐུབ་ཀྱི་རེད། ཁ་ཡིས་སྐད་ཆ་བཤད། རེད་བ། ཁ་ཡིས་སྐད་ཆ་བཤད་ཐུབ་ཀྱི་རེད། ཁ་དེ་ཡིན་དོ། སྤུ་གུ་ཚང་མ་ཡག་པོ་ཞིག་ཉན་ཨ་ལོ། ཁ་བྱས། ཨ་ནི་མཆུ་ཏོ། མའོ་ཆ་ཞབས་ཀྱུ་མཆུ། ཏ་ན་རོ་ཏོ། མཆུ་ཏོ་འདི། མཆུ་ཏོ་འདི་ག་རེ་རེད་ལབ་དུས་སྐད་ཆ་བཤད་དུས་ཙམ་པ་ཡར་མར་སྐད་ཆ་ཡར་མར་བརྡབ་ཡ་བྱོས་རེད་བ། མཆུ་ཏོ། ཁ་གདངས་ནས་སྐད་ཆ་བཤད་ཀྱི་མ་རེད་བ། ཨ་ཡ་ཨ་ཨ་ལབ་ཀྱི་མ་རེད་བ། ལབ་ཀྱི་མ་རེད་བ། ཨ་ཨ་ཨ་ལབ་ཀྱི་མ་རེད་བ། མཆུ་ཏོ་ལབ་དུས་ཙམ་པ་ལ་མཆུ་ཏོ་དེ་ཡར་མར་བརྡབས་ནས་ལས་ཀ་བྱེད་དགོས་རེད། སྐད་ཆ་བཤད་དུས་རོ་མ་རེད། ཨ་ནི་མ་ལེ་འདི་འདི་བྱས་ཏེ་མ་ལེ་འདི་འདུག་ཨ། མ་ལེ་ལབ་ན་འདི་ལབ་དགོས་རེད་ད་དེ། དེ་པི་ལེན་དེ་དེ། མ་ལེ་ལབ་ན། མ་ལེ་ལབ་ན་འདི་ལབ་དགོས་རེད་ད་དེ། དེ། ཁྱེད་ལ་མཐོང་གི་འདུག་ཨ། གང་འདུག་དེ། མ་ལེ་ལབ་ན་འདི་ལ་ལབ་དགོས་རེད་ད་དེ་ལ། ཨོ་འདི་ཧ་གོ་བྱས་ལོ། མ་ལེ་བྱས། ཨ་ནི་མ་ལེ་རྗེས་ལ། ཨ་ནི་ག་རེ་རེད་ལབ་ན་ལག་པ། ཨ་ནི་ལག་པ་ལབ་ན་ཧ་གོ་ར། དེ་ག་རེ་རེད། འདི་རྒན་ལགས་ཀྱི་ལག་པ་འདུག་ཨ། འདི་རྒན་ལགས་ཀྱི་ལག་པ་འདུག་ཨ། འོང་འདི་ལག་པ་ལག་པ་ལག་ར། ཨ་ནི་ལག་པ་གི་རྗེས་ལ་ཨ་ནི་ང་ཚོ་ག་རེ་འདུག་ལབ་ན་ར། ཨ་ནི་ལྟེ་བ། ལྟེ་བ་ལབ་ན་ང་ཚོ་གི་གྲོད་ཁོག་དཀྱིལ་ལ་གཅིག་འདུག་ཨ། གྲོད་ཁོག་དཀྱིལ་མ་དེ་བ་གཅིག་འདུག་དེ་རྒན་ལགས་ཀྱིས་འདི་ལ་ཐིག་འཐེན་བཞག་འདུག་ཨ། འོང་འདི་ལ་ལྟེ་བ་ཟེར་ལབ། གྲོད་ཁོག་རྒན་ལགས་ཀྱིས་ཐིག་འཐེན་བཞག་འདུག་ཨ། འོང་འདི་ལ་ལྟེ་བ་ཟེར་ལབ། ལ་ཏ་བཏགས་ལྟ་འགྲེང་བུ་ལྟེ། ཨ་ནི་ལ་ཏ་བཏགས་ལྟ་འགྲེང་བུ་ལྟེ། བ་ལྟེ་བ་ཟེར་ལབ་ར། ཨ་ནི་འདི་རྗེས་ལ་ང་ཚོ་དེ་གྲོད་ཁོག་ག་ར་བཏགས་གྲ་ན་རོ་གྲོ། ད་གྲོད། ཁ་ན་རོ་ཁོ་ག་ཁོག་རེད་དོ་ཨ། གྲོད་ཁོག་གྲོད་ཁོག་ལབ་ན་གྲོད་ཁོག་ན་ག་རེ་བྱེད་དགོས་རེད་ལབ་ན། ང་ཚོས་ལྟོ་ཟས་པའི་སྐབས་སུ་ལ། ལྟོ་ཟས་ཚར་བའི་རྗེས་ལ་ག་བ་ལ་འགྲོ་གི་ཡོད་ལབ་ན་གྲོད་ཁོག་ནང་ལ་འགྲོ་གི་ཡོད། འདི་ལ་ཡོད་རེད་བ་གྲོད་ཁོག་ཁ་ལག་ཟས་ཚར་བའི་རྗེས་ལ་ག་བ་འགྲོ་གི་རེད། གྲོད་ཁོག་ནང་འགྲོ་གི་རེད་བ། ཁ་ལག་ཟས་ཚར་བའི་རྗེས་ལ་ཕྱི་ལོགས་ཟ་འགྲོ་གི་རེད་པས། ཕྱི་ལོགས་ཟ་འགྲོ་གི་མ་རེད། གྲོད་ཁོག་ནང་ལོགས་ལ་ཉར་གྱི་རེད་བ། རེད་བ། ཨ་ནི་གྲོད་ཁོག་ནང་ལོགས་ལ་ཨ་ནི། རྒྱུན་འཁོར་ཚང་མ་བྱས། གྲོད་ཁོག་ནང་ལོགས་ལ་ཡར་བཏང་དགོས་ཡ་དང་མར་བཏང་དགོས་ཚང་མ་བཏང་། ཨ་ནི་མཐའ་མ་དེ་ལ་ཨ་ནི་ང་ཚོ་གི་ཨ་ནི་བེད་སྤྱོད་མི་སྤྱོད་དེ་མར་ཨ་ནི་མར་འགྲོ་གི་ཡོད་རེད་བ། གྲོད་ཁོག་བྲང་ཁོག་ཟེར་ཏེ་བྲང་ཁོག་ལབ་ན་འདི་འདུག་ཨ། འདི་བྲང་ཁོག་བྲང་ཁོག་བ་ར་བཏགས་བྲ་ང་བྲང་། ཁ་ན་རོ་ཁོ་ག་ཁོག་བྲང་ཁོག་ཨ་ནི་ལྕེ། ལ་ཅ་བཏགས་ལྕ་འགྲེང་བུ་ལྕེ། ལྕེ་ནི་འདི་འདུག་ཨ། ལྕེ་ལྕེ་ལྕེ་འདི་འདུག་ཨ། ཨ་ནི་ལྕེ་དེ་ས་ན་ལྕེ་འདི་འདུག་ཨ། སྐད་མ་རྒྱག་ཨ། སྐད་མ་རྒྱག་ཨ། ལྕེ་འདི་འདུག་ཨ། ལ་ཅ་བཏགས་ལྕ་འགྲེང་བུ་ལྕེ། ལྕེ་གིས་ག་རེ་བྱེད་ཐུབ་རེད་ལབ་ན་ཁ་ལག་བྲོ་བ་མྱོང་ཐུབ་རེད། ཁ་ལག་བྲོ་བ་མྱོང་ཐུབ། ལྕེ་གིས་ག་རེ་བྱེད་ཐུབ་རེད། ཁ་ལག་བྲོ་བ་མྱོང་ཐུབ་རེད་ལབ། འོ་ཡ། བྲོ་བ་ཞིམ་པོ་འདུག་མངར་མོ་སྐྱུར་མོ་གར་སྟེགས། གར་སྟེགས་ག་རེ་འདུག་མངར་མོ་འདུག་པས། སྐྱུར་མོ་འདུག་པས། ག་རེ་འདུག་པས། འོ་སྲིན་མེད་ཟེར་ན་ག་རེ་བྱེད་འདུག་ཁ་ཚ་གི་འདུག་ཨ། ཁ་ཚ་གི་འདུག་ཨ། ཨ་ནི་དེ་ལྕེ་ལེ་སྒང་ལ་སྲིན་བལ་བཞག་ན་ག་རེ་བྱེད་ཀྱི་རེད། ཚ་གི་རེད་བ། ཨ་ནི་མངར་མོ་བཞག་པ་ན་ག་རེ་བྱེད་ཀྱི་རེད། མངར་མོ་ཚོར་གྱི་རེད་བ། སྐྱུར་མོ་བཞག་པ་ན་སྐྱུར་མོ། འོ་ཡ། འོ་དེ་ལ་ཅ་བཏགས་ལྕ་འགྲེང་བུ་ལྕེ་བྱས། སོ་གིས་ག་རེ་བེད་སྤྱོད་ལབ་ན་སོ་གིས་ནི་ཁ་ལག་དེ་བྱས། ཁ་ལག་དེ་མར་སོ་བརྒྱབ་ནས་ཞིབ་ཞིབ་བཏང་ཡ་ཅིག་ཡོད་རེད་བ། འོ་འདི་སོ་ཡི་ལས་ཀ་བྱེད་ཀྱི་རེད་བ། སྣ། ས་ན་བཏགས་སྣ། སྣ་ཁུང་གིས་ག་རེ་བྱེད་ཀྱི་ཡོད་ལབ་ན། སྣ་ཁུང་གིས་དྲི་མ་སྣོམ་གྱི་ཡོད་རེད། དེའི་སྣ་དེ་ག་རེ་བྲིས་ཀྱི་རེད་ལབ་ན། ས་ན་བཏགས་སྣ་བྲིས་ཀྱི་རེད། ས་ན་བཏགས་སྣ། ར་ན་བཏགས་རྣ་བྲིས་ཀྱི་མ་རེད་ད། ད་ངས་གསལ་པོ་ལབ་ཡིན་ད། ས་ན་བཏགས་སྣ་ལབ་བྲིས་རེད་བ། ས་ན་བཏགས་སྣ་བྱས། ཨ་ནི་མིག། མ་གི་གུ་མི། ག་མིག། མིག་གིས་ག་རེ་བྱེད་ཀྱི་རེད། དངོས་པོ་མཐོང་ཐུབ་རེད་བ། དངོས་པོ་ལབ་ན་ཅ་ལག་མཐོང་ཐུབ་རེད་བ། ཅ་ལག་མཐོང་ཐུབ་རེད། མི་མཐོང་ཐུབ་རེད། རེད་བ། ཨ་ནི་མེ་ཏོག་སྙིང་རྗེ་མོ་འདི་འདྲ་མཐོང་ཐུབ་རེད། ག་རེ་ཡིན་ནའི་མིག་གིས་མཐོང་ཐུབ་རེད་བ། འོ་མིག་བྱས། ཨ་ནི་ཐོད་པ་ལབ་ན་འདི་འདུག་བ། ཐོད་པ་ལབ་ན་མིག་གཉིས་བར་ལ་ཡ་སྒང་འདི་ལ་སྐྲ་ཡི་དཀྱིལ་མ་འདི་ལ་ག་རེ་དེ་འདི་འདུག་བ། དེ་དཀྱིལ་མ་འདི་ལ་ག་ལབ་རེད། ཐོད་པ་ཞེས་ལབ་རེད་བ། ཐོད་པ། འོ་འདི་བྱས། ཨ་ནི་འདིའི་རྗེས་ལ་ང་ཚོ་འདི་རེད་བ། སྐྲ་རེད་བ། སྐྲ། སྐྲ་ལབ་དུས་ཙམ་པ་ཧེར་ལབ་དགོས་ར། ཧེར། ཧེར་ལབ་དུས་ཙམ་པ་ཧེར་གྱི་ཚོན་མདོག་དེ། སྐྲ་ཡི་ཚོན་མདོག་དེ་ག་རེ་རེད། སྐྲ་ཡི་གི་ཚོན་མདོག་དེ་ག་རེ་རེད། ནག་པོ་རེད་བ། སྐྲ་ཡི་ཚོན་མདོག་ནག་པོ། ནག་པོ་འདུག་ཨ། སྐེ་ལབ་ན་འདི་རེད། སྐེ། སྐེ་ལབ་ན་འདི་རེད་བ། སྐེ། སྐེ་ལབ་ན་འདི་ཐིག་འཐེན་འདུག་རྒན་ལགས་ཀྱིས་དཀར་པོ་གཅིག་འདུག་སེ་ཡར་མར་འགྲོ་གི་འདུག་དེ་འོ་འདི་སྐེ་ལབ། ཕྲག་པ་ལབ་ན་འདི་ལབ་དགོས་རེད་བ། དཔུང་པ་ལབ་ན་འདི། འདི་འདུག་ཨ། སྒལ་པ་ལབ་ན་རྒྱབ་ལོགས་འདི་ལབ་དགོས་རེད། རྒྱབ་ལོགས་ཀྱི་སྒལ་པ་འདི་ལ་ག་ལབ་དགོས་རེད། རྒྱབ་འདི་ལ་ག་ལབ་དགོས་རེད། སྒལ་པ་ཟེར་ལབ་རེད། འོ་ཡ། མགོ་འདི། མགོ་འདི་འདི་གང་ཟག་ག་རེ་རེད། མགོ་རེད་ད། སྐེ་ཡ་ད་ཚང་མ་ག་རེ་རེད། མགོ་རེད། ཧ་གོ་སོང་ཨ། འདི་གང་ཟག་ག་རེ་རེད། འདི་གང་ཟག་ད་རྒན་ལགས་ཀྱིས་འདི་བྲིས་དོ། འདི་གང་ཟག་ག་རེ་རེད། མགོ་རེད་བ། ཨ་ནི་མགོ་བྱས། ཨ་ནི་གྲུ་མོ་ལབ་ན་འདི་རེད་དེ། ལག་པ་གི་ཟུར་དེ་ལ་གཅིག་འདུག་ཨ། འོ་འདི་དེ། ཚིག་ཏོ་ཞིག་འདུག་ཨ། རྡོག་རྡོག་ཞིག་འདུག་ཨ། འོ་འདི་ག་རེ་རེད། གྲུ་མོ། ཨ་ནི་སྐེད་པ་ལབ་ན་འདི། རྒྱབ་ལོགས་ཀྱི་སྒལ་པ་གི་མར་དེ་ལ་ག་ལབ་དགོས་རེད། སྐེད་པ། གོས་ཐུང་ང་ཚོ་ག་བ་ལ་གོན་དགོས་རེད་ལབ་ད། གོས་ཐུང་ག་བ་ལ་གོན་དགོས་རེད། གོས་ཐུང་ག་བ་ལ་གོན་དགོས་རེད། སུས་ལན་རྒྱག་གི། གོས་ཐུང་ག་བ་གོན་དགོས་རེད། བཟང་པོ་ནོར་འཛིན། བཟང་པོ་ནོར་འཛིན། བསྟན་འཛིན་དབྱངས་སྐྱིད། ལགས་རྒན་ལགས། ལགས། བཟང་པོ་ནོར་འཛིན། བཟང་པོ་ནོར་འཛིན། ལགས་རྒན་ལགས། གོས་ཐུང་ག་བ་ལ་གོན་དགོས། སྐེད་པ་ལ་གོན་དགོས་རེད་བ། གོས་ཐུང་ག་བ་ལ་གོན་དགོས། སྐེད་པ་ལ་གོན་དགོས་རེད་བ། རྐང་པ་ལ། ལབ་མེད་ད། གོས་ཐུང་གི་འདི་དཀྱིལ་མ་དེ་ག་བ་ལ་སླེབས་ཀྱི་རེད། སྐེད་པ་ལ་སླེབས་ཀྱི་མ་རེད་པས། སླེབས་ཀྱི་རེད། དེ། འོ་དེ། དེ་གོས་ཐུང་ག་བ་གོན་འདུག་དེ་སྐེད་པ་ལ་གོན་འདུག་ཨེ། མཐོང་སོང་། སྐེད་པ་མཐོང་སོང་། སྐེད་པ། མཐོང་སོང་། འོ་འདི་སྐེད་པ་རེད་བ། སྐེད་པ་བྱས། འོ་འདི་སྐེད་པ་བྱས། ཨ་ནི། ད་འདི་ནི་མ་ལྟ། མིག་སྤུ་ལབ་ན་ག་རེ་འདུག་མིག་སྤུ་ལབ་ན་མཐོང་སོང་ཨ། ཧ་གོ་སོང་ཨེ། ལགས་སོ། རྣ་ཅོག་ལབ་ན་ཧ་གོ་སོང་ཨ། རྣ་ཅོག་ཧ་གོ་སོང་ཨེ། བཟང་པོ་ནོར་འཛིན། ཧ་གོ་ཡ། རྣ་ཅོག་ཧ་གོ་སོང་། ཁ་ག་བ་འདུག་ཧ་གོ་སོང་ཨ། ལགས་སོ། ཨོ་ཡ། མཆུ་ཏོ་ག་བ་འདུག་ཧ་གོ་སོང་ཨེ། མཆུ་ཏོ་ག་བ་འདུག་འདི། ཨོ་མཆུ་ཏོ་བྱས། མ་ལེ་ག་བ་འདུག་མ་ལེ། མ་ལེ་ཧ་གོ་སོང་ཨེ། ཨོ་མ་ལེ། མ་ལེ་ག་བ་འདུག་མ་ལེ། འདི། མ་ལེ་ག་བ་འདུག་སྟོན་དང་། ག་མཛུབ་གུ་བཙུགས་དང་། ཨོ་འདི་མ་ལེ་རེད་བ། ཨོ་ཡ། ལག་པ་ག་བ་འདུག་ལག་པ། ལག་པ་ག་བ་འདུག་ལག་པ། ལག་པ་ག་བ་འདུག་ཨོ་ཡ་ལག་པ་བྱས། ཨོ་ཡ་ལག་པ་བྱས། ཨོ་འདི་ལག་པ་རེད་བ། ཨོ་ཡ། ཨོ་ཡ་ད་འདི་བྱས། ད་རེད། འདི་ནི་མ། འདི་ནི་མ་འདི་ཡིན་ད། བསྟན་འཛིན་དབྱངས་སྐྱིད་ཡིན་ད། བསྟན་འཛིན་དབྱངས་སྐྱིད། བསྟན་འཛིན་དབྱངས་སྐྱིད་གོ། བསྟན་འཛིན་དབྱངས་སྐྱིད། དབྱངས་སྐྱིད། ལགས་རྒན་ལགས། བསྟན་འཛིན་དབྱངས་སྐྱིད། རྒན་ལགས་ལ་དེ་གདོང་པ་སྟོན་དང་། རྒན་ལགས་གདོང་པ་སྟོན་དང་ལོ། གདོང་པ་སྟོན་ཡོད། གདོང་པ་སྟོན་དང་། འོ་འདི་འོ་འདི་འོ་འདུག་བྱས་ལོ། ཨ་ནི་རྒན་ལགས་ཀྱིས་འདི་སྟོན་དང་། འདི་སྐྲ་ག་བ་འདུག་སྐྲ་སྟོན་དང་། ག་བ་འདུག་འདི། ག་བ། སྐྲ་ག་པར། སྐྲ་ག་པར་འདུག་འདི། ཨོ་འདི་སྐྲ་བྱས། ཨ་ནི་སྐྲ་བྱས། ཨ་ནི་སྐེ་ག་པར་འདུག་སྐེ་སྟོན། སྐེ་ག་པར་འདུག་སྐེ། ས་ཀ་བཏགས་སྐ་འགྲེང་བུ་སྐེ་ག་པར་འདུག་སྐེ་སྟོན་དང་སྐེ། སྐེ་ག་པར་འདུག་ཨོ་འདི་སྐེ་རེད་པ། ཨོ་འདི་སྐེ་བྱས། ཕྲག་པ་ག་པར། ཕྲག་པ། ཕྲག་པ། དཔུང་པ། ཕྲག་པ། དཔུང་པ། སྒལ་པ། གྲུ་མོ། མགོ། ད་དེ་ཚང་མ་ཤེས་སོང་ཨ། དེ་ཚང་མ་ཁྱོད་རང་ཚོས་ད་ཤེས་ཡོད་ཤག་འགྲོ་བརྩི་གི་ད་རེད་པ། ཨོ་ཡ། ད་འདི་ནས་མར་བསྟན་འཛིན་དབྱངས་སྒྲོན། ད་བསྟན་འཛིན་དབྱངས་སྒྲོན། ལགས་རྒན་ལགས། བསྟན་འཛིན་དབྱངས་སྒྲོན། ལགས་རྒན་ལགས། བསྟན་འཛིན་དབྱངས་སྒྲོན་ཡིན་ད་ལོ། བསྟན་འཛིན་དབྱངས་སྒྲོན། བསྟན་འཛིན་དབྱངས་སྒྲོན་ལགས་རེད་པ། བསྟན་འཛིན་དབྱངས་སྒྲོན། ཁྱེད་རང་གིས་འདི་མཛུབ་བཙུགས་ཨ། བསྟན་འཛིན་དབྱངས་སྒྲོན་རང་གིས། སྐྲ། སྐྲ་དག་ཆ་ག་རེ་འདུག་སྐྲ། ས། ཀ། སྐྲ་དག་ཆ་ག་རེ་འདུག་ས་ཀ་བཏགས་ག་རེ་འདུག་ས་ཀ་བཏགས། ས་ཀ་བཏགས་ག་རེ་འདུག་ཀ་ར་བཏགས། ཀ་ར་བཏགས། སྐྲ། སྐྲ། ཨོ་འདི་སྐྲ་རེད་ད། ཨ་ནི་སྐེ་དག་ཆ་ག་རེ་འདུག་སྐེ། སྐེ་དག་ཆ་ག་རེ་འདུག་ས་ཀ་བཏགས་སྐ། འགྲེང་བུ་སྐེ། ཨོ་ཡ། ཕྲག་པ་དག་ཆ་ག་རེ་འདུག་ཕྲག་པ། ཕ་ར་བཏགས། ཕ་ར་བཏགས། ཕ། ཕྲ་ག་ཕྲག་ཕྲ་ག་ཕྲག་པ། ཕྲག་ཕྲག་པ། པ། ཕྲག་པ། དཔུང་པ། ད་པ་གི་གུ་པི། ང་པིང་། ད། ད། ད་འོ་པ་ཞབས་ཀྱུ་དཔུང་ང་དཔུང་། ད་འོ་པ་ཞབས་ཀྱུ་དཔུང་ང་དཔུང་། དཔུང་ང་དཔུང་པ། པ་རེད་དོ་ཨ། དཔུང་པ་རེད་དོ། དཔུང་པ་རེད་དོ། ཨོ་ཡ། མགོ་དག་ཆ་ག་རེ་འདུག་མགོ། མགོ་དག་ཆ་ག་རེ་འདུག་མའོ། མའོ། མའོ། ཀ་ན་རོ་ཀོ། ཨོ་དཔེ་ཡག་པོ། ཨོ་གྲུ་མོ་དག་ཆ་ག་རེ་འདུག་གྲུ་མོ། ག་ར་བཏགས། ག་ར་བཏགས། ག་ར་བཏགས་གྲ་ཞབས་ཀྱུ། ག་ར་བཏགས་གྲ་ཞབས་ཀྱུ། གུ། ཞབས་ཀྱུ་གྲུ། མ། གྲུ། ཞབས་ཀྱུ་གྲུ། མ་ན་རོ། མོ། མ། མ་ན་རོ་མོ། ཨོ་གྲུ་མོ་རེད་དོ། གྲུ་མོ་རེད་དོ། གྲུ་མོ། ཨོ་ཡ། སྐེད་པ་དག་ཆ་ག་རེ་འདུག་སྐེད་པ། སྐེད་པ། ར་ཀ་བཏགས། ད་འགྲེང་བུ་སྐེ། ཀ་འགྲེང་། ད་སྐེ། ད་སྐེ། པ། པ། སྐེ། སྐེད་པ་ལ་ད། སྐེད་པ། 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 ཨོ་ཡ། ཨ་ནི་འདི་ལྟ་ད། འདི་ལྟ་ད། མིག་སྤུ་དག་ཆ་ག་རེ་འདུག་མིག་སྤུ། མ་གི་མ་གི་གུ། མ་གི་གུ་མི་ག་མིག་མི་ག་མིག་ས་པ་བཏགས། པ་ཞབས་ཀྱུ། པ་ད་པ་ཞབས་ཀྱུ་པུ། མིག་སྤུ། མིག་སྤུ། ཨོ། ར་ན་བཏགས་རྣ། རྣ་ཅོ། ར་ན་བཏགས་རྣ། རྣ་ཅོ། ཅ་ན་རོ། ཅོག་རྣ་ཅོག་རྣ་ཅོག་དཔེ་ཡག་པོ། ཁ། ཁ་ད་ཤིང་ར། མཆུ་ཏོ། མ་འོ་ཆ་ཞབས་ཀྱུ། མ་འོ་ཆ་ཞབས་ཀྱུ། མཆུ། ཧ་ན་རོ་ཧོ། ཨོ། མཆུ། ཏ། ཏ་ན་རོ་ཏོ་ལ་ད་གི་ལ། ཏ་ན་རོ་ཏོ། ཨོ་མཆུ་ཏོ་བྱས། ཨ་ནི་མ་ལེ་དག་ཆ་ག་རེ་འདུག་མ་ལེ། མ་ལེ། མ། ལ་འགྲེང་བུ་ལེ། མ། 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 ལ་འགྲེང་བུ། ལ་འགྲེང་བུ། ལེ། མ་ལེ། མ་ལེ། ཨོ་ཡ་དཔེ་ཡག་པོ། ལག་པ་དག་ཆ་ག་རེ་འདུག་ལ་ག་ལག་ལ་ག་ལག་པ། ལག་པ། ཨོ་ཡ། ལྟེ་བ་དག་ཆ་ག་རེ་འདུག་ལ་ཏ་བཏགས། ལ་ཏ་བཏགས། ཏ་འགྲེང་བུ་ཏེ། པ་ལྟེ། ཨོ། ལྟེ་བ། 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 ཨ་ནི་བྲང་ཁོག་དག་ཆ་ག་རེ་འདུག་བྲང་ཁོག་བྲང་ཁོག་པ། བ་ར་བཏགས། བ་ར་བཏགས། ར། བ་ར་བཏགས། བྲ་ང་བྲང་། བ་ར་བཏགས། བྲ་ང་བྲང་། བྲང་། ག་ཁ་ན་རོ། ཁ་ན་རོ་ཁོ། ག་ཁ་ན་རོ། ཁ་ན་རོ་ཁོ། ཁོག་ག་ཁོག་ཁོག་ཁོག་བྲང་ཁོག་བྲང་ཁོག་ཨོ། ལྕེ་དག་ཆ་རེད། ལྕེ། ལ་ཅ་འགྲེང་བུ་ལྕེ། ཨོ་ཡ། སོ། ས་ན་རོ་སོ། ཨོ། སྣ། ས་ན་རོ་སྣ། ཨོ་ཡ། མིག་མིག་མ་གི་གུ་མི། ག་མིག་ཨོ། ཐོད་པ། ཐ་ན་རོ་ཐོ། ཐ་ན་རོ། ཐ་ན་རོ། ཐ་ན་རོ་ཐོ་ད་ཐོད། ཐ་ན་རོ་ཐོ། ཐ་ན་རོ་ཐོ་ད་ཐོད་ལ་ད། ཐ་ན་རོ་ཐོ་ད་ཐོད། པ། པ། ཐོད་པ། པ། ཐོད་པ། དཔེ་ཡག་པོ། ཐོད་པ། ཡ་ཡ། ད་ཐ་མ་དེ་ལ་རྒན་ལགས་དྲི་བ་ཞིག་གི་ཡིན་ད། སྣ་ཁུང་གི་སྣ་དེ་ག་རེ་རེད་དོ། སྣ་ཁུང་གི་སྣ་དེ་དག་ཆ་ག་རེ་རེད་དོ། ས་ན་བཏགས་སྣ། རྣ་ཅོག་གི་རྣ་དག་ཆ་ག་རེ་རེད་དོ། རྣ་ཅོག་ར་ན་བཏགས་རྣ། དཔེ་ཡག་པོ། དཔེ་ཡག་པོ། སྤུ་གུ་ཚང་མ་གིས་བསྟན་འཛིན་དབྱངས་སྒྲོན་ལ་ཕྱག་བརྡབ་རོགས་གནང་ཞུ་ཡིན། བསྟན་འཛིན་དབྱངས་སྒྲོན་ལ་ཕྱག་བརྡབ་རོགས་གནང་ཞུ་ཡིན། ད་བསྟན་འཛིན་དོན་གྲུབ་ཡིན་ད། བསྟན་འཛིན་དོན་གྲུབ། ཐུགས་རྗེ་གནང་རྒན་ལགས། ལགས་སོ། ལགས་སོ། བསྟན་འཛིན་དོན་གྲུབ་ཡིན་ད། ད་བསྟན་འཛིན་དོན་གྲུབ། ལགས། བསྟན་འཛིན་དོན་གྲུབ་ཡིན་ད། མིག་སྤུ། མིག་སྤུ། མིག་སྤུ་དག་ཆ་ག་རེ་འདུག་ལབ་ད། མིག་སྤུ་དག་ཆ་ལབ་ད། མ་གི་གུ་མི། ག་མིག་ས་པ་བཏགས་སྤ། ཀོ་པ་ན་རོ་ཀོ། མིག་ས་པ་བཏགས། ཀོ། ས་པ་བཏགས་སྤ། ཨོ་ཡ། རྣ་ཅོག་དག་ཆ་ག་རེ་འདུག་མིག་ཀོ། རྣ་ཅོག་དག་ཆ་ག་རེ་འདུག་རྣ་ཅོག་ར་ན་བཏགས། ར་ན་བཏགས་རྣ། ར་ན་བཏགས་རྣ། རྣ། ར་ན་བཏགས་རྣ། ཅ་ན་རོ། ང་དེ་ནི་ཀློག་གི་ཡོད། ར་ན་བཏགས་རྣ། ར་ན་བཏགས་རྣ། ཀློག་དང་ཀློག་དང་། ཅ། ཀློག་དང་། ན་རོ་ཅོ་ག་ཅོག་ཅ་ན་རོ་ཅོ་ག་ཅོག་རྣ་ཅོག་རྣ། ཁ། ཁ་ད་ཤེས་ཀྱི་རེད་བ། མཆུ་ཏོ། དེ་ལ་འདི་འདི་དཀར་པོ་ཅིག་འདི་བྱས་ཏེ་འདུག་མཆུ་ཏོ། མ་འོག་ཆ་ཆ་ཞབས་ཀྱུ་མཆུ། མ་ཆ་ཞབས་ཀྱུ་མཆུ། ཏ་ན་རོ་ཏོ། ཏ་ན་རོ་ཏོ། ཏ་ན་རོ། ཏ་ན་རོ་ཏོ། མཆུ་ཏོ། ཨོ། དཔེ་ཡག་པོ། མ་ལེ། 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 མ། ལ་འགྲེང་བུ་ལེ། ཨོ། མ། ཨོ། མ་ལེ་བྱས། མ་ལེ། མ་ལེ་བྱས། ལག་པ། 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 ལ་ག་ལག་པ། ལག་པ་ག་རེ་འདུག་ལྟེ་བ། ལྟེ་བ་ལ་ཡོད་དོ། ལྟེ་བ། ལྟེ་བ། ལ་ཏ་བཏགས་ལྟ་འགྲེང་བུ་ལྟེ། ཨོ། ལ་ཏ་བཏགས་ལྟ་འགྲེང་བུ་ལྟེ། བ། ལྟེ་བ། དཔེ་ཡག་པོ། དཔེ་ཡག་པོ། བྲང་ཁོག་ག་ར་བཏགས་གྲ། ན་རོ་དོ། ག་དོག་ཁ་ན་རོ་ཁོ། བ་ར་བཏགས། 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 བ་ར་བཏགས་བྲ་ང་བྲང་། དོ་གོ་ལ་ཆུ་ལ། ལ་ད། བ་ར་བཏགས་བྲ་ང་བྲང་། ང་ལ་གི་ཡོད། ག་ར་བཏགས་གྲ། ན་རོ་དོ། ག་དོག་ཁ་ན་རོ་ཁོ། ག་ཁོག་བྲང་ཁོག་ལ་ད། བྲང་ཁོག་ ཕ་ར་བཏགས་ཕྲ་ན་རོ་ཕྲོ་ང་ཕྲོང་ག་འདུག་ཕ་ར་བཏགས་ཕྲ་ང་ཕྲང་རེད་མི་འདུག་ཨོ། ལ་ད་ལ་ད། ཕ་ར་བཏགས་ཕྲ་ང་ཕྲང་ལ་ད། བ་ར་བཏགས་བྲ་ང་བྲང་། ཁ། ཨོ་ཡ། ཁ་ན་རོ་ཁོ་ག་ཁོག་བྲང་ཁོག་ཨོ་ཡ། དཔེ་ཡག་པོ། ལྕེ་ལྕེ་དག་ཆ་ག་རེ་འདུག་ལྕེ། ཨ། ལྕེ་དག་ཆ་ག་རེ་འདུག་ལྕེ་ལྕེ་ལྕེ། ལྕེ་འདི་འདུག་ཨ། ལ་རྒྱབ་ལ་རྒྱབ་ད། ལ་རྒྱབ་ད། འདི་སྐོ། ལ་རྒྱབ་ད་ཅ་འགྲེང་བུ་ལྕེ། ཨོ་ཡ། སོ། ས་ན་རོ་སོ། ཨོ་ཡ། སྣ་སྣ་ཁུང་གི་སྣ། ས་ན་བཏགས་སྣ། ཨོ། མིག་མིག་མ་གི་གུ་མི་ག་མིག་ཨོ་ཡ། ཐོད་པ། ཐ་ན་རོ་ཐོ་ད་ཐོད། ཐ་ན་རོ། ཐོད། ཨོ་ཡ། དཔེ་ཡག་པོ། ཨོ་བསྟན་འཛིན་ག་རེ་ཟ། དེ་བསྟན་འཛིན་དོན་གྲུབ་ལ་ཕྱག་བརྡབ་ཤོག་བསྟན་འཛིན་དོན་གྲུབ་ལ་ཕྱག་བརྡབ་ཤོག་ལོ། ཨོ་ཡ། དཔེ་ཡག་པོ། ད་དེ་རྗེས་ལ་དེ་ཡིན་ད། དེ་ཡིན་ད། བསོད་ནམས་ཆོས་འཛོམས་ཡིན་ད། བསོད་ནམས་ཆོས་འཛོམས་ག་འདུག་བསོད་ནམས་ཆོས་འཛོམས། བསོད་ནམས་ཆོས་འཛོམས། ཕྱག་བརྡབ་མཁན་བསྟན་འཛིན་དབྱངས་སྒྲོན་མ་ཕྱག་བརྡབ་མི་འདུག་ད། དེ་རྗེས་ལ་དེ་ཡིན་ད། བསོད་ནམས་ཆོས་འཛོམས། ལ། ཨོ། བསོད་ནམས་ཆོས་འཛོམས་དེ་རྒན་ལགས་ཀྱི་དྲི་བ་བཀོད་དུས་ལྟ་ཤོག་ལོ། ཨ་ཡ། སྐྲ་གི་དག་ཆ་ག་རེ་འདུག་སྐྲ། ཁྱེད་རང་གི་ཨའི་ཕོན་གོ་ཨ། ད་ལྟ་ཨའི་ཕོན་གོན་སོང་ད་གིན། ག་རེ། སྐྲ་ཡི་དག་ཆ་ག་རེ་འདུག་སྐྲ། སྐྲ་དག་ཆ་ག་རེ་འདུག་སྐྲ། མགོའི་སྐྲ་ཡོད་ཨ། མགོའི་སྐྲ། འདུག་ས་ཀ་བཏགས། ས་ཀ་བཏགས། སྐ་ར་བཏགས། སྐ་ར་བཏགས། སྐྲ། སྐྲ། ཨོ། འདི་རེད་དོ། སྐེ། སྐེ་དག་ཆ་ག་རེ་འདུག་སྐེ། ས་ཀ། ས་ཀ་བཏགས། ས། ཀ་འགྲེང་བུ། ཀ་འགྲེང་བུ། ས་ཀ་བཏགས་སྐ། སྐེ། ཨོ་ཡ། ཨ་ནི་ཕྲག་པ། ཕྲག་པ་དག་ཆ་ག་རེ་འདུག་ཕྲག་པ། ཕ་ར་བཏགས། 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 ཕྲ་ག་ཕྲག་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 ནི་པ། པ། ནི་པ། པ། ཕྲག་པ་ལ་ད། ཕྲག་པ། ཕྲག་པ། ཨོ། ཨ་ནི་དཔུང་པ། དཔུང་པ་དག་ཆ་ག་རེ་འདུག་དཔུང་པ། དོ། དའོ། དའོ། པ་ཞབས་ཀྱུ། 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 པུ་ང་དཔུང་། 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 པ། པ། དཔུང་པ། དཔུང་པ། ཨོ། སྒལ་པ་དག་ཆ་ག་རེ་འདུག་སྒལ་པ། སྒལ་པ་ལ་ད། ས་ག་བཏགས། ས་ག་བཏགས། ག་ལ་སྒལ། ག་ལ་སྒལ། དེ་རྗེས་ལ་ག་རེ་འདུག་པ། སྒལ་པ། སྒལ་པ། ཨོ། སྒལ་པ། ཨོ། མགོ་དག་ཆ་ག་རེ་འདུག་མགོ། མགོ་དག་ཆ་ག་རེ་འདུག་མགོ་ག་འདྲ་ཀློག་མ། མའོ། མའོ། མའོ་ཀ་ན་རོ། མའོ་ཀ་ན་རོ་མགོ། མའོ་ཀ་ན་རོ་མ་ད། མའོ་ག་ན་རོ་མགོ་ལ། མའོ་ག་ན་རོ་མགོ། ལ་ད། མའོ་ག་ན་རོ་མགོ། མའོ་ཀ་ན་རོ་མགོ་མ་ད། མའོ་ག་ན་རོ་མགོ། ལ་ད། གོ། ག་ན་རོ་གོ། ཨོ་ཡ་ཨོ་ཡ། ད་འདི་འགྲིག་བསོད་ནམས་ཆོས་འཛོམས་འགྲིག་སོང་ཨ། ད་འདི་རྗེས་ལ་བསོད་ནམས་ཆོས་འཛོམས་སྐད་བཤད་ཡ་ལོ། བསོད་ནམས་ཆོས། ད་བསྟན་འཛིན་དབང་མོ་ཡིན་ད། བསྟན་འཛིན་དབང་མོ། ལགས་རྒན་ལགས། ཨོ་ད་བསྟན་འཛིན་དབང་མོ་ཡིན་ད་ལོ། ཡ་ཡ་རྒན་ལགས། ཨོ་ཡ། དེ་བསྟན་འཛིན་དབང་མོ་གཅིག་ལ་བཟང་པོ་ནོར་འཛིན་གྲ་སྒྲིག་བྱས་ལོ། བཟང་པོ་ནོར་འཛིན་ཡིན་ད། ཡ་ཡ། བསྟན་འཛིན་དབང་མོ་ད་དེ་ཡིན་ད། བསྟན་འཛིན་དབང་མོ་དེ། དེ་གི་དག་ཆ་ག་རེ་འདུག་ད་ད། བྲང་ཁོག་བ་ར་ཏ། བ་ར་ཏ་ན། བྲ་ང་བྲང་། བྲ་ང་བྲང་ལ་ད། བྲ་ན་བྲང་། ཁ་ན་རོ། ཁ་ན་རོ་ཁོ། ཁ་ན་རོ། ཁ་ན་རོ་ཁོ། ཁོ་ག་ཁོག་ཁོ་ག་ ཁོ་ག་ཁོག་ཁོ་ག་ཁོག་བྲང་ཁོག་བྲང་ཁོག་བྲང་ཁོག་ལྕེ། ལྕེ་ད། ལྕེ་དག་ཆ་ག་རེ་འདུག་ལྕེ། ལ་ཞབས་ཏ། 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 ཅ་འགྲེང་བུ། ཅ་འགྲེང་བུ། ཅེ། ཨོ། ལྕེ་ག་ཡི་རེད་སྟོན་དང་། ལྕེ་ག་འདུག་ལྕེ། ལྕེ་ག་འདུག་ཨོ། ལྕེ་ལ། ཨོ། ལྕེ་དེ་འདུག་ཨ། སོ་ག་འདུག་སོ། སོ་དེ་ལ་ཡོད་རེད། ཨོ། སྣ་ག་འདུག་སྣ་ཁུང་། སྣ་ཁུང་། དེ་ལ། ཨོ། མིག་ག་འདུག་མིག་མིག་དེ་ལ་ཡོད། ཨོ། ཐོད་པ་ག་འདུག་ཐོད་པ། ཐོད་པ། དེ་ལ། ཐོད་པ། ཨོ་ཐོད་པ། དེ་དེ། ག་དེ་དེ། ཨོ་དེ་ཨོ་དེ། ཨོ་མིག་སྤུ་ག་འདུག་མིག་སྤུ། མིག་སྤུ་དེ་ལ་ཡོད། མིག་སྤུ། དེ་དེ། ཨོ་ཡ། རྣ་ཅོག་ག་འདུག་རྣ་ཅོག་རྣ་ཅོག་དེ་ལ་ཡོད། Ear, where's your ear? རྣ་ཅོག་ཨེ་དེ། རྣ་ཅོག་ག་འདུག་རྣ་ཅོག་ཨེ་དེ་ལ་ཡོད་རྒན་ལགས། ཨེ་དེ་ལ། ཨོ་ཡ། ཁ་ག་ཁ་ཡོད་ར། མཆུ་ཏོ་ག་འདུག་མཆུ་ཏོ། ཏོ་ཨེ་དེ་ལ་ཡོད། ཨོ། ཨོ་ཡ། མ་ལེ་ག་འདུག་མ་ལེ། མ་ལེ། མ་ལེ་ག་འདུག་མ་ལེ། ཨེ་དེ་ལ། ཨོ་དེ་མ་ལེ། ཨོ་དཔེ་ཡག་པོ། ཨོ་ཡ། དཔེ་ཡག་པོ། ལག་པ་ག་འདུག་རྒན་ལགས། ལག་པ་ག་འདུག་ལག་པ་ཨེ་དེ་ལ་ཡོད། ཨོ་དེ་ཨོ་དེ་དྲན་པ་བརྗེད་མ་ད། ཨོ་དེ་རྗེས་དེ་རྗེས་ལ་ཡིན་ད། ལྟེ་བ་ག་འདུག་ལྟེ་བ། ལྟེ་བ་ག་འདུག་ཨེ་དེ་ལ། ག་ལ། ཨེ་དེ་ལ། ཨོ་ལྟེ་བ་ར། དཔེ་ཡག་པོ། ཨོ་དེ་ལྟེ་བ་རེད་བ། དཔེ་ཡག་པོ། ཨོ་ very good. དཔེ་ཡག་པོ། ཨ་ནི་འདི་རྗེས་ལ། འདི་ཚར་ཡོད་མ་རེད་ད། གྲོད་ཁོག་ག་འདུག་གྲོད་ཁོག་ཨོ་དེ་དཔེ་ཡག་པོ། ཨོ་ཡ། ད་ཤེས་སོང་ཨ། ཨོ་ད་དེ་དག་ཆ་སྦྱང་ཡ་གཅིག་པུ་རེད་རྗེས་ལ། ཨོ་ཡ། དྲང་བྱེད། ཨ་ནི། ཨོ་ཡ་ད་འགྲིགས། ད་བསྟན་འཛིན་དབང་མོ་འགྲིགས། དཔེ་ཡག་པོ། བསྟན་འཛིན་དབང་མོ་ལ་ཕྱག་བརྡབ། ཕྱག་བརྡབ་ཤོག་ཨ། ད་དེ་རྗེས་ལ། དེ་ཡིན་ད། བཟང་པོ་ནོར་འཛིན་ཡིན་ད། བཟང་པོ་ནོར་འཛིན། བཟང་པོ་ནོར་འཛིན། བསྟན་འཛིན་དབང་མོ་འགྲིགས། བསྟན་འཛིན་དབང་མོ་འགྲིགས་ལོ། དེ་རྗེས་བཟང་པོ་ནོར་འཛིན་ད། ལ། བཟང་པོ་ནོར་འཛིན་རྒན་ལགས་ག་བ་ཡོད། ཁྱོད་མཐོང་གི་མི་འདུག་ཨ། དེ་ཡོད། ཨོ་དེ་འདྲ། ཨོ་འདུག་སྟེ། ཨོ་འདུག་སྟེ། ཨ་གི་ལ། བཟང་པོ་ནོར་འཛིན་ཡིན་ད། ཨོ་དཔེ་ཡག་པོ། ད་མཐོང་གི་འདུག་ཨ། བཟང་པོ་ནོར་འཛིན་མིག་སྤུ་ག་འདུག་སྟོན་ད། གི་ལ་ལ་མིག་སྤུ་སྟོན་ད། ཨོ། ཨོ་འདི་ཨོ་འདུག་སེ་ཨ་ལོ། རྣ་ཅོག་ག་འདུག་རྣ་ཅོག་རྣ་ཅོག་རྣ་ཅོག་ཨོ་རྣ་ཅོག་དག་ཆ་ག་རེ་འདུག་དག་ཆ་ག་རེ་འདུག་ ལ། རྣ་ཅོ་དག་ཆ་ག་རེ་འདུག་ར་ན་བཏགས་རྣ། ར་ན་བཏགས་རྣ། ར་ན་བཏགས། ཨོ། ཅ་ན་རོ། ཅ་ན་རོ་ཅོ་ག་ཅོག་རྣ་ཅོག་རེད་མིན་ཏེ། ཅ་ན་རོ་ཅོ་ག་ཅོག་ཨོ། དཔེ་ཡག་པོ། ཨ་ནི་མཆུ་ཏོ་ག་འདུག་མཆུ་ཏོ་སྟོན་དང་། མཆུ་ཏོ་ག་འདུག་ཨོ་འདི་མཆུ་ཏོ་ར། ཨོ་འདི། ཨོ་འདི་མཆུ་ཏོ་བྱས། ཨ་ནི་མ་ལེ་ག་འདུག་མ་ལེ། མ་ལེ་ག་འདུག་མ་ལེ། ཁྱོད་རང་ཚོ་མ་ཎི་ལབ་ཀྱི་འདུག་ཨ། མ་ཎི་མ་རེད་ད། མ་ལེ། ཨོ་འདི་མ་ལེ་རོ་ཨ། ལག་པ་ག་འདུག་ལག་པ་བརྐྱངས་དང་། ལག་པ་ག་འདུག་ཨོ་འདི་ལག་པ་རོ་ཨ། ཨོ་དཔེ་ཡག་པོ། ཨ་ནི་འདི་ག་འདུག་ལྟེ་བ། ལྟེ་བ་ག་འདུག་གྲོད་ཁོག་ལ། ཨོ་གྲོད་ཁོག་ལ་ཡོད་རོ་ཨ། ལྟེ་བ་གྲོད་ཁོག་ལ་ཡོད། ཨོ་ཡ། ཨ་ནི་གྲོད་ཁོག་ག་འདུག་གྲོད་ཁོག་ཨོ་ཡ། ཨོ་འདི་གྲོད་ཁོག་རོ་ཨ། བྲང་ཁོག་ག་འདུག་བྲང་ཁོག་བྲང་ཁོག་ག་འདུག་བྲང་ཁོག་ཨོ། དཔེ་ཡག་པོ། དཔེ་ཡག་པོ། བྲང་ཁོག་བྱས། ཨོ་ཡ། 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 ད་ལྕེ་ག་འདུག་ལྕེ། ལྕེ་ག་འདུག་ལྕེ་ག་ལ་འདུག་ལྕེ། ཨོ་ལྕེ་ལྕེ། ཨོ་ཡ་ཡ། ཨོ་ཡ། ལྕེ་ལྕེ། ཨ་ནི་འདི་ག་འདུག་སོ་ག་འདུག་སོ། ཧེ་ལོ། ཨོ་ཡ། དཔེ་ཡག་པོ། ཨོ་ཡ། ད་བཟང་པོ་ནོར་འཛིན་འགྲིགས། བཟང་པོ་ནོར་འཛིན་འགྲིགས་སོ་ཨ། བཟང་པོ་ནོར་འཛིན་འགྲིགས། ཨོ་ཡ། ད་ང་ཚོ་དེ་འདི་རྗེས་ལ་ང་ཚོ་དེ་འདི་སྦྱང་གིན་ད་ལོ། གཞས་འདི་སྦྱང་གིན་ད། ཁྱོད་རང་ཚང་མ་སྐད་སེ་ཡིན་ད་ལོ། རྒན་ལགས་ཀྱིས་གཞས་བཏང་རྒྱུ་ཙམ་པ་འདི་ཉན་ཨ་ལོ། ཨོ་ཀེ། ཚང་མ་གིས་གཞས་བཏང་དུས་ཙམ་པ་ཉན་ཨ་ལོ། ད་ཚང་མ་སྐད་སེ་བཞག་ཡིན་ད་ལོ། སྐད་སེ་བཞག་ཡིན་ད། ཨ་ནི་ཁྱེད་རང་ཚོས་གཞས་བཏང་དུས་འདི་ཉན་ཨ་ལོ། ཨོ་ཡ། ཚང་མ་སྐད་སེ་ཨ་ལོ། ཨོ་ཡ། དཔེ་ཡག་པོ། ད་རྒན་ལགས་ཀྱིས་འདི་ནི་མ་གཞས་དེ་ཅི་ལབ་དགོས་ར། ཨེ་འདྲ་ད་དེ་གཞས་བཏང་སྟངས་རོ་ཨ། ཨེ་འདྲ་ད་གཞས་བཏང་སྟངས། ཆུང་ཆུང་བྱིས་པའི་གཟུགས་པོ་ལ། ལག་པ་ཆུང་ཆུང་ཆ་གཅིག་ཡོད། ལག་ཆུང་གཉིས་ལ་མཛུབ་མོ་བཅུ། གྲངས་ཅིག་བརྒྱབ་པར་ཐོགས་པ་མེད། གོ་ཚོད་སོང་ཨ། ཆུང་ཆུང་བྱིས་པའི་གཟུགས་པོ་ལ། ལག་པ་ཆུང་ཆུང་ཆ་གཅིག་ཡོད། ལག་ཆུང་གཉིས་ལ་མཛུབ་མོ་བཅུ། གྲངས་ཅིག་བརྒྱབ་པར་ཐོགས་པ་མེད། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་བཅུ་ར་ར། ནི་ཆུང་ཆུང་བྱིས་པའི་གཟུགས་པོ་ལ། རྐང་པ་ཆུང་ཆུང་ཆ་གཅིག་ཡོད་ར། གོམ་ཆུང་སྤོས་ནས་འགྲོ་བ་དང་། ཧ་གོ་སོང་། རྐང་པ་ཆུང་ཆུང་ཆ་གཅིག་ཡོད། རྐང་པ་ཆུང་ཆུང་ཆ་གཉིས་ཆ་གཅིག་ཡོད་ར། འོ་འདི་ག་རེ་ཞིག་འདུག་ད། རྐང་པ་ཆུང་ཆུང་ཆ་གཅིག་ཡོད་ད། གོམ་ཆུང་སྤོས་ནས་འགྲོ་བ་དང་། ཞབས་བྲོ་འཁྲབ་པར་ཐོགས་པ་མེད། བཀྲ་ཤིས་ཞབས་བྲོ་གསུང་དབྱངས་ལད་མོ་གཅིག་གཅིག་བཀྲ་ཤིས་ཞབས་བྲོ་གསུང་དབྱངས་ལད་མོ་གཉིས་གཉིས། ཧ་གོ་སོང་ཨ། ད་ཡང་བསྐྱར་འགོ་ནས་ད་ང་ཚོ། ཡང་བསྐྱར་འགོ་ནས་དེ་ཡིན་ད། དེ། དེ་ཡ། གཞས་དེ་ཡིན་ད་ལོ། གཞས་དེ། གཞས་དེ་མུ་མཐུད་ནས་ཡིན་ད་ལོ། ཨ་ཡ། ཆུང་ཆུང་བྱིས་པའི་གཟུགས་པོ་ལ། ལག་པ་ཆུང་ཆུང་ཆ་གཅིག་ཡོད། ལག་ཆུང་གཉིས་ལ་མཛུབ་མོ་བཅུ། གྲངས་ཅིག་བརྒྱབ་པར་ཐོགས་པ་མེད་ལ། གྲངས་ཅིག་བརྒྱབ་པར་ཐོགས་པ་མེད། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་10། ཡང་བསྐྱར་འགོ་ནས་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་10། ཆུང་ཆུང་བྱིས་པའི་གཟུགས་པོ་ལ། རྐང་པ་ཆུང་ཆུང་ཆ་གཅིག་ཡོད། གོམ་ཆུང་སྤོས་ནས་འགྲོ་བ་དང་ད། གོམ་ཆུང་སྤོས་ནས་འགྲོ་བ་དང་། ཞབས་བྲོ་འཁྲབ་པར་ཐོགས་པ་མེད། བཀྲ་ཤིས་ཞབས་བྲོ་གསུང་དབྱངས་ལད་མོ་གཅིག་གཅིག་བཀྲ་ཤིས་ཞབས་བྲོ་གསུང་དབྱངས་ལད་མོ་གཉིས་གཉིས། འོ་དེ། འོ་དེ་ད་འདི་གཞས་དེ་གཅིག་སྟོན་གྱི་འདུག་ལ། གཞས་དེ་ཡག་པོ་ཅིག་ཉན་ཨ། གཞས་དེ། གཞས་དེ་ཡིན་གཅིག་མིན་གཅིག་སྦྱང་ཤོག་དེ་བདུན་ཕྲག་འདི་ནང་ལ་ཡིན་གཅིག་མིན་གཅིག་སྦྱང་ཨ་ལོ། གཞས་དེ་ངེད་ཀྱི་ཝ་ཙབ་ནང་ལ་བསྐུར་གྱི་རེད་ད། གཞས་དེ་ཡིན་གཅིག་མིན་གཅིག་དེ་སྦྱང་། སློབ་ཕྲུག་ཚང་མ་གཞས་སྐད་གོ་འདུག་གཞས་སྐད་གོ་འདུག་གོ་གི་འདུག་གོ་གི་འདུག་རྒན་ལགས། དཔེ་ཡག་པོ། འོ་དེ་ཡག་པོ་ཉན་ནས་རོ། རྗེས་མ་བདུན་ཕྲག་དེ་ལ་བཏང་ཐུབ་པ་བྱེད་འོ་ད་ལོ། རྒན་ལགས་ཀྱིས་ཝ་ཙབ་ནང་བསྐུར་གི་ར། གོ་སོང་། འོ་ཡ། གོ་སོང་། གོ་སོང་རྒན་ལགས། འོ་ཡ། འོ་ད་འདི་ཉན་ཨ་ལོ། གཞས་འདི་ཉན་ཨ། འོ་ཡ། ད་སྐད་སེ་སྐད་སེ། མཉམ་དུ་བཏང་ཨ་ལོ། མཉམ་དུ། གཞས་གོ་འདུག་གཞས་གོ་འདུག་གཞས་གོ་འདུག་གོ་གི་འདུག་རྒན་ལགས། གོ་གི་འདུག་གོ་གི་འདུག་རྒན་ལགས། དཔེ་ཡག་པོ། གཞས་དེ། འོ་གཞས་དེ་ཤེས་ས་རེད་བ། མགྱོགས་པོ་ཤེས་ས་རེད་བ། གཞས་དེ་མགྱོགས་པོ་ཤེས་ས་རེད་བ། ཤེས་ས་རེད། གཞས་དེ་མགྱོགས་པོ་ཤེས་ས་རེད་བ། ཤེས་ས་རེད་པས། ཤེས་ས་རེད། ཤེས་ས་མ་རེད། ཨོ་ད་ཡང་བསྐྱར་འགོ་ནས་ཉན་ལོ། ཤེས་ས་མ་རེད། ཤེས་ཀྱི་རེད། ཡག་པོ་ཉན་ན་ཤེས་ཀྱི་རེད་ད་ལོ། ལམ་སང་ཤེས་ཀྱི་རེད་ད་འདི་ད། ང་ཤེས་ཚར། ད་ང་ཤེས་ཚར། གཞས་སྦྱང་དགོས་རེད་ད། སློབ་སྦྱོང་། བོད་ཡིག་ཡར་རྒྱས་བཏང་དགོས་ན་གཞས་ཏིས་ཏིས་ཉན་དགོས་རེད་ད་ལོ། སྐད་མ་བྱེད་ཞིབ་ཉན་ཨ་ལོ། ད་ཡིན་ད། ད་ང་སྤུ་གུ་གཅིག་བཏང་རྒྱུ་ཡིན་ད་ལོ། གཞས་གཅིག་བཏང་རྒྱུ་ཡིན་ད། འདི་ཡིན་ད། བསྟན་འཛིན་དབྱངས་སྒྲོན་ད། བསྟན་འཛིན་དབྱངས་སྒྲོན། བསྟན་འཛིན་དབྱངས་སྒྲོན། ལགས་རྒན་ལགས། གཞས་དེ་ཤེས་ཀྱི་དེ། དེ་ངས་ད་ཚིག་དེ་སྟོན་གོ་ད། ཡ། གཞས་དེ་ཏིས་ཤེས་ཟེར་ད། ཡིན་ད། གཞས་དེ་ཤེས་ཀྱི་དེ་ད་ལོ། ཏིས་དེ་ཡ། ཡ་ཤེས་ཟེར། འདི་བཏང་ད། ཆུང་ཆུང་གཟུགས་པོ། བྱིས་པའི་གཟུགས་པོ་ལ། ལག་པ་ཆུང་ཆུང་ཆ་གཅིག་ཡོད། གཅིག་ཡོད། ལག་ཆུང་གཉིས་ལ་མཛུབ་མོ་བཅུ། གྲངས་རྩིས་རྒྱག་པར་ཐོགས་པ་མེད། གྲངས་རྩིས་རྒྱག་པར་ཐོགས་པ་མེད། ཡ་ཡ། ད་རྒན་ལགས་དེ་ཁྱེད་རང་གཞས་མཉམ་དུ་བཏང་ལོ། ལོ། ཡ། གཞས་མཉམ་དུ་བཏང་། ཡ། ཡ་ཡ། གླུ་ཡིན་ད་ལོ། སྐད་ཆུང་ཞིག་ཡ། བཏང་། སྙན་པོ་བཏང་། ཆུང་ཆུང་བྱིས་པའི་གཟུགས་པོ་ལ། འགོ་ནས་ད། བསྟན་འཛིན་དབྱངས་སྒྲོན་འགོ་ནས་ད་ཡ། འགོ་ནས་ད། གཅིག་གཉིས་གསུམ་ཡིན་ད་ལོ། འགོ་ནས་ད། བོད་ཡིག་ཡག་པོ་ཆགས་འོང་ན་ཨ་ནི་བོད་གཞས་མང་ཙམ་ཉན་འོང་། ཆུང་ཆུང་གཟུགས་པོ་ལ། ཆུང་ཆུང་ཆ། བྱིས་པའི་གཟུགས་པོ་ལ། ལག་པ་ཆུང་ཆུང་ཆ་གཅིག་ཡོད། ཁོང་ཚོ་མི་འགྲོ་བ་དང་ཁ་ཁ་པ་ཐོགས་པ་མེད། ཁོང་ཚོ་མི་འགྲོ་བ་དང་ཁ་ཁ་པ་ཐོགས་པ་མེད། ཡ་ལེ་མོ་ཅིག་བཀྲ་ཤིས་ཞབས་ཕྱི་ཡ་ལེ་མོ་ཅིག་གཟུགས་པོ་ལ། བཀྲ་ཤིས་ཞབས་བྲོ་སུམ་ཡ་ལེ་མོ་ཡིན། ཏིས་ཧ་གོ་སོང་། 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 ཤི། གཞས་དེ་སྦྱང་དགོས་རེད་ད་ལོ། སློབ་ཕྲུག་ཚང་མ་གིས། ཨོ། རྒན་ལགས་ཀྱིས་དེ་གཞས་དེ་རེད་བ། ཝ་ཙབ་ནང་ལ་བཏང་གི་ཡིན་ད་ལོ། ཨ་ནི་དེ་སྦྱངས་ནས་ཤོག་ཨ་ལོ། གོ་སོང་། རྒན་ལགས། ཨོ་ཡ། ཨ་ནི་སློབ་ཕྲུག་ཚང་མ་དེ་དུས་ཚོད་རྫོགས་སོང་། དུས་ཚོད་ཚང་སོང་། དུས་ཚོད་ཚང་སོང་། རྒན་ལགས་ཐུགས་རྗེ་གནང་། ཞིབ་འཇུག་གནང་གོ། བཱའི་བཱའི། ཨོ་ཡ། ཐུགས་རྗེ་གནང་རྒན། ཨོ་ཡ་ཡ། ཨ་ནི་དེ་རྒན་ལགས། ཐུགས་རྗེ་གནང་རྒན། ཨོ་ཡ། ཨོ་ཡ། ཞིབ་འཇུག་གནང་གོ། ཨོ་ལགས་སོ་ལགས་སོ།